རྣམ་པ་ཚོ་ཚང་མ་ལོ་ཞོགས་པ་བདེ་ལེགས། A very good morning. བོད་རང་བཙན་བསྐྱར་ལོ། ད་རྣམ་པ་ཚོ་གིས་གཟིགས་ཀྱི་འདུག་ཨ། ཨ་ནི་མོན་གྷོ་གཞིས་ཆགས་ཀྱི་ནོར་བུ་རི་ལ་ཆིབས་བསྒྱུར་གནང་རོགས་གནང་། མཇལ་ཁ་ཞུ་རོགས་གནང་། ཨ་ནི་ས་ཐག་རིང་པོར་བཞུགས་མཁན་དེ་ལ་ག་རེ་རྐྱེན་གྱིས་ཕེབས་མ་ཐུབ་མཁན་དེ་ཚོ་ཚང་མ་ལོ་ལ་ཨ་ནི་མཇལ་ཁ་ཡག་པོ་རག་པའི་སྨོན་ལམ་ཡོད། བོད་རྒྱལ་ལོ། ད་ང་ཚོ་མི་ཚོ་སྦག་སྦག་བཏང་ནས་དེ་ནས་ཡར་ཚུར་སླེབས་ར། འདི་ད་ལྟ་ནོར་བུ་རི་གནས་མཇལ་གྱི་ཕྱི་དེ་རེད། དེ་སི་ན་ད་འདི་བྱས་ཏེ་སྤྲིན་པ། ད་རེས་གནམ་གཤིས་ཆར་པ་མ་བརྒྱབ་པ་བྱས་ཡིན་ནའི་བསིལ་པོ། ཉི་མ་ཚ་བོ་མེད་པ། ད་ལྟའི་གི་དུས་ཚོད་ལ་སྐྱིད་པོ་འདྲ་ཞིག་འདུག་ད་དེ་ནོར་བུའི་རི་ནང་ཕེབས་ད། ལགས་སོ། ཨ་ནི་འདུག་སེ་བྱས། ད་དེ་ལོ་ལྟར་རེ་བཞིན་དེ་ཡོང་དུས་ཀྱང་ནོར་བུ་རི་ལ་མཇལ་ཁ་ཡོང་གི་ཨ། གལ་ཆེན་པོ་མཐོང་འདུག་ཨ་གུ་རུ་རིན་པོ་ཆེ་མཇལ་ཁ་དཔེ་ཡག་པོ་རག་གི་འདུག་ད་རེས། དེ། གུ་རུ་རིན་པོ་ཆེ་དེ། དེ་ང་ཚོའི་གི་རྗེས་མ་དེ་བགྲང་ཡ་ཚེ་རིང་དང་ངའི་བུ་མོ་རིན་ཆེན་པད་མ། ཨ་ནི་གུ་རུ་པདྨ་སམ་བྷ་ཝ། རིན་ཆེན། གུ་རུ་རིན་པོ་ཆེ་སུ་རེད། འགྲེལ་བཤད་ཏོག་ཙམ་ཅིག་རྒྱག་དང་། The Lotus Born Master. ཧོ། ཨ་ནི། ཨ་ནི། ཨིན་སྐད་ནང་རྒྱབ་བྲིས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། So good. ཨ་ནི། མ་ང་ཧ་གོ་མ་སོང་། ཨ་འདི་རྗེས་མ་ཕིའུ་ཅར་ལ་ག་རེ་རེད། ག་དུས་ཕེབས་ཀྱི་རེད་གུ་རུ་རིན་པོ་ཆེ་སྐོར་ནས། 50 Jahre. ནོ། ལོ་མ་རེད་ད་ག་དུས་ཕེབས་ཀྱི་རེད་སྐོར་ནས། འཛམ་བུ་གླིང་ནང་ལོགས་ལ་དཀའ་ངལ་མང་པོ་བྱུང་བཤད་ད། དེ་བཤད་ད། དེ་བཤད་རྒྱ། Wenn die Welt, ཨིན་ཇི་རྒྱབ་ཨིན་སྐད། When the world is in chaos, Yeah. then the Guru Rinpoche is gonna come and help. ཡ། ད་ད་ལྟའི་གི་དུས་ཚོད་ལ་ཁེ་ཨོས་མང་པོ་འདུག་ཨོ། ཀོ་རོ་ན་མཉམ་དུ། ཀོ་རོ་ན་མཉམ་དུ། རྙོག་དྲ་མང་པོ་ད་དར་ནག་མཉམ་དུ་ཕྱིན་ད་ཕེབས་རན་ཤག་གུ་རུ་རིན་པོ་ཆེ། ནོར་བུ་རི་ལ་མཇལ་ཁ་ཕེབས་རོགས་གནང་། ལགས་སོ། དཔེ་ཡག་པོ་འདུག་བྱས། ཨ་ལེ། ནང་ལོགས་ལ་མ་ཎི་ཡོད། རེད། དེ་ནས། དེ་ནས་ཝན་ངས། ཝན། ཀེམ་བཞི་པ་ལ་རང་ནོར་བུ་རི། ནོར་བུ་རི་ཀེམ་བཞི་པ་འགྲམ་ལས། ཕ་20་ཀེམ་བཞི་པ། ཀེམ་བཞི་པ་ས་ཆ་དང་། ཨ་ནི་དེ་ག་ལྷག་དཀར་སྲུང་བརྩི་བྱེད་ས་དེ་མ་རེད། དེ་ཀེམ་གསུམ་པ། ལྷག་དཀར་སྲུང་བརྩི་བྱེད་ས་དེ་ཀེམ་གསུམ་པ། ཨ་ལེ། རྩེད་ཐང་ལ། ཨ་ལེ། ཨ་ལེ་རིན་ཆེན། མ་ཎི་སྐོར་ཡིན་པས་ཏག་ཏག་རང་། མ་ཎི་བཏང་། མ་ཎི་པདྨེ་ཧཱུྃ། མཆོད་མེ་བྱས། ཨོ། ད་ནོར་བུ་རི་ད་དངོས་གནས་ཁོ་རང་ཧང་སང་། ཡག་པོ་འདུག་ཨོ་བླ་མ། ཨོ། སྟེང་ཁ་ཅིག་ན་དེ། སྟེང་མེད་པ་བཟོས་ཡིན། སྟེང་མེད་པ་བཟོས་ཡིན་ཟེར། ཨོ་ད་ག་དེ། སྟེང་ལག་མི་འདའ་ཧ་རེ། སྟེང་ལའོ་རང་ངོ་ནས་བྱས་ན། སྟེང་། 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 ས་ས་སྟེང་ལ་མ་ས། སྟེང་ལ་མ་ས། ཨ་ནི་དེ་ལ་དེ། Drinking water. ཅིག་བོ་ཊལ་འཁྱེར་དེ་ཚོ་དྲན་པ་བྱས་ན་ཆབ་ཆབ་མཆོད་ཆོག་ཆོག་རེད་དོ། འོ་འདི་དཔེ་ཡག་པོ་འདུག་ཡ། མི་མང་གི་ཞབས་ཕྱི་རེད་ད། མི་མང་གི་ཞབས་ཕྱི། དེ་བྱས། ད་དེ། དེ་བྱས་དེ་དྲན་པ་གསོས་དང་། བཀྲ་ཤིས་བདེ་ལེགས་རྒན་ལགས། དེ་ཇུས་འཐུང་ན་དེ། དེ། འོ་ཉི་མ་དེ་ཅན་པ། འདི་ཆུ། འདི་གོང་ས་མཆོག་དེ་ནས་ཕར་ཕྱིན་ཏེ་So good. ཚར་གཉིས་ལས་དུ་ར། ཚར་གཉིས། ཕུལ་དེ་ལས་ད་ཚར་གཉིས། ཁོ་རེན་ག་ཅིག་གི་ལ་ཟེར་ར། ནོར་བུ་རི་ལྷ། སྲུང་མ་རེད། ད་ང་ག་རེ་གནང་བ་འགྲོ་སོང་ལ་དཀོན་མཆོག་གསུམ། བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར། ད་དེ་གཟི་བརྗིད་རེད་ད། ད་དེ་དངོས་གནས་ཁོ་རང་ས་གནས་རྩ་ཆེན་པོ་དང་ལ་དེ་ལས་རྩ་ཆེ་ཆགས་ས། བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་བྱས་ས། ཧང་སང་རེད། ང་དཔེ་གནང་བ་འགྲོ་སོང་། ཨ་ནི་དེ་ཁ་ཤས་ཡང་གྲང་མོ་མཆོད་འདོད་ཡིན་ན། ལ། ག་རེ་དགོས་དགོས་འདུག་ལ། ཇོ་ལ་ཀོག་ལ་ཡེ་འདུག་ད། ཨོ་རེན་ཇི། ཆབ། ཡིན་ཆེ་ཁུང་ཡེ། དངོས་གནས་ལ་ད། དེ་གཡས་གཡོན་ཚང་མ་ནས་ཡག་པོ་བྱས་ད། གཡས་གཡོན། ང་ཚོ་འགྲོ་འགྲོ་བྱས་ན་ཡག་ད་ཅི་ལ། རེད། ཆུ་ཚོད་11་ལ་ཡང་། ཕ་གི་ལ་རྒན་ལགས་ཀྱིས་ད་ལྟ་དགེ་ལུགས་རྒྱུགས་སྤྲོད་དེ་ལ་པར་རྒྱག་ཡ་ཡོད་གསུངས། རྒན་གྱིས། རེད། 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 ད་ལྟ་དགེ་ལུགས་རྒྱུགས་སྤྲོད་ག་ཅི་གང་ལ་ག་འདྲའི་བྱང་རྩེ་ལ་ལ་ཕྱི་ལ་པར་རྒྱག་ཡ་རག་གི་རེད། ཆུ་ཚོད་11་ལ་ཚར་གོ་ར། ཆུ་ཚོད་11་ལ་བྲོས་ལ་སེ་འདི་ལ། ཨ་ལེ། ཤོར་ཧ་གོ་མེད་ར། ཨ་ལེ། ཡང་ཚུ་བྲོས་ལ་སེ། དེ་ལ་ཞྭ་གོ་ར་ཞྭ་གོ། ནོར་བུ་རི། ནོར་བུ་རི། ནོར་བུ་རི་སྐྱིད་མདོག་ཁ་པོ། འདི་དང་དངོས་གནས། དགའ་སྟོན་འདི་སྐྱིད་པོ་ཞུ་དུ་ར། བྱས་ཙང་། ཧང་སང་ཡག་པོ། ནོར་བུ་རི། ནོར་བུ་གཉིས་རྒྱབ་ལ་འདུག་སྟེ་ངའི་ནོར་བུ་གཉིས། ས་ཆ་ཡའི་སྙིང་རྗེ་དང་། དེ་ནི་ཡར་འདུག་བྱས་ཡོད། ཝའོ། Machst du von mir ein Video? སྐད་ཚང་མ་ཚོས། ཨ་ལེ་ལགས། Ich komme in deine Richtung. Ja. Komm. མ་གལ་ཇེག་སན་ཞྭ་མོ་འགྲོ་དུ་རིན་ཆེ། རིན་ཆེ་ཞྭ་མོ་དེ་ལེན་པོ་འདུག་དཔེ་སྙིང་རྗེ་མོ་འདུག་མོ་ན་སི་ཊི་རི་མིང་ག་རེ། སེ་ར་རྗེ་སེ་ར་ནི། རྣམ་གྲོལ་གླིང་། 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 བེ་ལ་ཀུ་པེ་ཀིན་ཆོས། ལགས་སོ། བོད་རྒྱལ་ལོ།